ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ། ད་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་ཐོན་བསྡད་པའི་གི་དེ་རིང་གནས་ཚུལ་གཉིས་དང་འབྲེལ་བའི་ཐོག་ནས་ཞུ་དགོས་བསམ་སོང་། དང་པོ་དེ་ཨི་རན་དང་ཨི་ཟི་རལ་གཉིས་ཀྱི་འབྲེལ་བ། ཨ་ནི་དེ་བཞིན་གྱི་གཉིས་པ་དེ་འདྲ་ཡིན་ན་ཨི་ཟི་རལ་དང་ཧ་མ་སི་གཉིས་དང་འབྲེལ་བའི་ཐོག་ནས་ཟེར་དགོས་རེད་པ། དེ་འདྲ་དང་འབྲེལ་བའི་ཐོག་ནས་ཞུ་རྒྱུ་ཡིན། དེ་ནས་དང་པོ་དེ་ག་རེ་ཐོག་ལ་ཡིན་ཟེར་དུས་ཙམ་པ། ད་ཨི་ཟི་རལ་དང་ཧ་མ་སི་གཉིས་དང་། ཨི་ཟི་རལ་དང་ཨ་ནི་ཨི་རན་གཉིས་དང་འབྲེལ་བའི་ཐོག་ནས་རེད། དེ་ནས་རྣམ་པ་ཚོ་གི་མཁྱེན་གསལ་ལྟར། ད་ཨི་རན་དང་ཨི་ཟི་རལ་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན། ད་ཅི་ཟེར་གི་རེད་གོ། ཕྱི་ཟླ་6་པའི་གི་ཚེས་པ་24་ནས་བཟུང་ཨ་ནི་ཁོ་གཉིས་བར་ལ་ད་མེ་འཕེན་མཚམས་འཇོག་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་བྱུང་ཡོད་པའི་གི་གནས་ཚུལ་རེད་ནི་ལེ་རེད། ཡིན་པ་ཡིན་ནའི་ད་དམིགས་བསལ་གྱི་དེ་རིང་གི་གནས་ཚུལ་ཐོན་པ་ཞིག་ཡིན་ན། ཁ་རྩང་ཕྱི་ཟླ་7་པའི་གི་ཚེས་པ་5་ཉིན་མོ་དེ་ལ་ད་ཨི་རན་གྱི་གཙོ་འཛིན་ཆོས་དཔོན་གྱི་འདུག་བ། ཨ་ལི་ཁ་མེ་ནི་ལབ་ཡ་དེ། ད་དེ་སྔོན་ཁོ་གཉིས་བར་ལ་མེ་འཕེན་མཚམས་འཇོག་བྱུང་ནས་བཟུང་གར་སོང་ཆ་མེད་དུ་སོང་བའི་གི་གནད་དོན་དེ་འདྲ་རེད་འདུག་བ། མ་ཟད་པའི་གི་ཁོ་གཉིས་བར་ལ་དམིགས་བསལ་གྱི་མེ་འཕེན་མཚམས་འཇོག་དེ་འདྲ་བྱེད་དགོས་སྐབས་སུ་ལས་ཁོ་རང་རྦད་དེ་གོ་ཡོད་བྱས་བསྡད་པའི་གི་དེ་འདྲ་གི་གནད་དོན་ཆགས་བསྡད་པ་དེ་རེད། དེ་རྒྱུ་མཚན་གཙོ་བོ་དེ་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀས་ཁོ་རང་ལྐོག་གསོད་གཏོང་རྒྱུ་ལ་ཉེན་ཁ་ཆེན་པོ་ཡོད་པའི་གི་དེ་འདྲ་གི་ཐོག་ནས། ཨ་ནི་ཁོ་རང་ད་དམིགས་བསལ་གྱི་མང་ཚོགས་ནང་ལ་མ་དོན་པ་དང་། སྐད་ཆ་དེ་འདྲའི་གོ་ཡ་མེད་འཇོག་དང་། ཨ་ནི་ཁོ་རང་ད་མདོར་བསྡུས་པ་ཡིན་ན་ཨ་ནི་ཅིག་གོ་ཡོད་ཤེས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་རེད། དེ་ཙམ་པ་ད་དེ་ནས་བཟུང་ཨ་ནི་ཁོ་རང་དམིགས་བསལ་གྱི་ད་ཅིག་མི་མང་གི་མཐོང་ས་དང་སྐད་ཆ་གོ་རྒྱུ་དང་དེ་འདྲ་རྩ་བ་ཉིད་ནས་མེད་པའི་གི་ཆགས་བསྡད་པ་དེ་འདྲ་རེད། ཡིན་པ་ཡིན་ནའི་ད་ཁ་རྩང་ཕྱི་ཟླ་7་པའི་གི་ཚེས་པ་5་ཉིན་མོ་དེ་ལ་ཨ་ནི་ཁོ་རང་བསྐྱར་དུ་ད་དུས་ཡུན་རིང་པོ་དེ་འདྲ་གི་རྗེས་ལ་ཨ་ནི་ཅིག་མི་མང་གི་མཐོང་རྒྱུ་ཡོད་ས་ལ་ད་ཐོན་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། དེ་ཙམ་པ་ཁོ་ད་རེས་ཨ་ནི་མི་མང་གི་ད་མཐོང་རྒྱུ་ཡོད་པའི་གི་དངོས་སུ་བསྐྱར་དུ་ཐོན་ཡ་དེ་འདྲ་ཡིན་ན། གཙོ་བོ་དེ་ད་ལྟ་ཨི་རན་ནང་ལོགས་ལ་དམིགས་བསལ་གྱི་ཆོས་ལུགས་དང་འབྲེལ་བའི་གི་ཁོ་རང་ཚོ་གི་བྱེད་སྒོ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡོད་ས་རེད། དེ་ཙམ་པ་ད་དེའི་གི་ཐོག་ལ་ཨ་ནི་ཁོ་རང་ད་མཉམ་ཞུགས་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་ཤག་དེ་འདྲ་ཡིན་ན་ད་གཙོ་བོ་ཨི་རན་གྱི་རྒྱལ་ས་ཐེ་རན་ལབ་ཡ་དེ་ནང་ལ་རེད་འདུག་བ། དེ་ཙམ་པ་ད་འདི་ཤེས་དགོས་ཡ་དེ་ངས་དགོས་པ་ཆོས་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ། ད་ཁོ་དུས་ཡུན་རིང་པོ་དེ་འདྲ་ཅིག་ནང་གར་སོང་ཆ་མེད་དུ་སོང་ཞིག་ད་ཨ་ནི་བསྐྱར་དུ་ཁོ་རང་ད་དམིགས་བསལ་གྱི་མི་མང་མདུན་ལ་ཐོན་རྒྱུ་མངོན་གསལ་དོད་པོ་བྱེད་རྒྱུ་དེ་ད་གནད་འགག་གཙོ་བོ་གསུམ་འདྲ་ཅིག་ལ་ཐུག་བསྡད་པ་དེ་འདྲ་ཅིག་རེད་འདུག་རེད། གནད་འགག་གཙོ་བོ་གསུམ་འདྲ་དེ་ག་རེ་རེད་ཟེར་དུས་ཙམ་པ། ད་དེ་སྔོན་ཨི་ཟི་རལ་དང་ད་དམིགས་བསལ་གྱི་ཨ་མི་རི་ཀ་གཉིས་ཀྱིས་རིམ་པས་ཁོ་རང་ད་ལྐོག་གསོད་གཏོང་རྒྱུ་ལ་ཉེན་ཁ་ཆེན་པོ་ཡོད་པའི་གི་དེ་འདྲ་གི་ཉེན་བརྡ་ད་ཅིག་དངོས་ཤུགས་བརྒྱུད་གསུམ་ནས་མང་པོ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཙམ་པ་ཁོ་རང་ད་རེས་བསྐྱར་དུ་ཐོན་རྒྱུ་དེ་འདྲ་ཡིན་ན། ཨ་ནི་ཨི་ཟི་རལ་དང་ད་ཅིག་ཨ་མི་རི་ཀ་གཉིས་ཀས་ལྐོག་གསོད་གཏོང་རྒྱུ་དེ་ལ་ཁོ་མི་བཞེད་པ་དང་། ཨ་ནི་དེ་ཚོ་ལ་མཐོང་ཆུང་ཟེར་ན་མི་འདུག་གང་ལྟར་དེ་འདྲའི་མཚོན་ཡག་གི་ཆེད་དུ་ཨ་ནི་ཁོ་རང་བསྐྱར་དུ་ལས་མངོན་གསལ་དོད་པོ་གི་ཐོག་ནས་ཨ་ནི་ཐོན་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་གཅིག་རེད་ནི་རེད། གཉིས་པ་དེ་འདྲ་ཡིན་ན་ཨ་ནི་དམིགས་བསལ་གྱི་ཁོ་རང་བསྐྱར་དུ་ཐོན་རྒྱུ་དེ་འདྲ་ཡིན་ན། ད་ཨི་རན་གྱི་དམག་གི་སྟོབས་ཤུགས་དེ་འདྲ་ཡིན་ན་ད་ཅིག་གཞན་དང་མ་འདྲ་བ་གི་དམིགས་བསལ་ཅིག་ཡོད་པ་མ་ཟད་པའི་གི་ཨ་ནི་ཁོ་རང་ཚོ་གི་དམག་གི་སྟོབས་ཤུགས་དེ་གི་ཨ་མི་རི་ཀ་དང་ད་ཨི་ཟི་རལ་གཉིས་འདྲ་ཡིན་ན་ཕམ་པ་རྒྱག་ཡོད་པའི་གི་དེ་འདྲའི་གི་མཚོན་ཡག་གི་ཆེད་དུ། ཨ་ནི་ཁོ་རང་ཨི་རན་གྱི་དམག་གི་སྟོབས་ཤུགས་དེ་དམིགས་བསལ་གྱི་མཚོན་ཡག་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་གི་ཆེད་དུ་ཕྱིར་མངོན་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ནས་གསུམ་པ་དེ་འདྲ་ཡིན་ན་ཨ་ནི་ཁོ་རང་ད་ཅིག་ཕྱིར་མངོན་རྒྱུ་དེ་འདྲ་ཡིན་ན། དམིགས་བསལ་གྱི་བསྐྱར་དུ་ད་སྔོན་མ་ནས་ཨི་རན་གྱི་ལབ་བསྡད་ཡ་ཨི་ཟི་རལ་དང་ཨ་མི་རི་ཀ་དེ་ཚོ་ལ་དྲག་རྒོལ་བྱེད་ངེས་པའི་གི་དེ་འདྲ་གི་སྐད་ཆ་རེད་ནི་རེད། ཁོ་གཉིས་བར་ལ་དམིགས་བསལ་གྱི་མེ་འཕེན་མཚམས་འཇོག་ཡོང་བསྡད་ཡ་ཅིག་རེད་མ་གཏོགས་པའི་གི་ཨ་ནི་ཅིག་སྔ་ཕྱི་མ་གཏོགས་བསྐྱར་དུ་དམག་འཁྲུག་རྒྱག་རྒྱུ་ཡིན་པ་ཉེན་ཁ་ཧ་ཅང་གི་ཆེན་པོ་རེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ཁོ་བསྐྱར་དུ་ཡོང་རྒྱུ་དེ་འདྲ་ཡིན་ན། ད་དམིགས་བསལ་གྱི་ཨི་རན་ནང་ལོགས་ལ་ཅིག་དམག་གི་འཆར་གཞི་དང་དེ་འདྲ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་བཀོད་སྒྲིག་འཐེན་རྒྱུ་དང་དེ་འདྲ་གི་ཐོག་ནས་དངོས་སུ་དམག་དྲག་ཤོང་བྱེད་རྒྱུ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་ཐོག་ནས་མཚོན་པ་ལ་ཨ་ནི་ཁོ་རང་བསྐྱར་དུ་ད་རེས་ཐོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་འདུག་དེ་ཧ་ཅང་གི་གནད་འགག་ཆེན་པོ་ཨི་རན་ལ་ཆ་མཚོན་ན་རེད། ཨི་ཟི་རལ་དང་ཨ་མི་རི་ཀ་ལ་མཚོན་ན་རེད། དེ་ཧ་ཅང་གི་གནད་འགག་ཆེ་བའི་གི་གནད་དོན་ཅིག་རེད་བསྡད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་ནི་རེད། རེད་དེ། ད་གནས་ཚུལ་གཞན་པ་གཅིག་དེ་ག་རེ་རེད་ཟེར་ན། དམིགས་བསལ་གྱི་ཁོ་རང་ལ་ཁ་གཏད་བཅག་སྡོད་མཁན་གྱི་ད་ཨི་རན་ནང་ལོགས་ལ་ཤོག་ཁག་དེ་འདྲ་འདུག་བ། དེ་ལ་དམིགས་བསལ་གྱི་ཨི་རན་གྱི་སྲིད་གཞུང་དེ་ད་བཅོས་བསྒྱུར་བྱེད་ཡ་ལ་ཐབས་ཤེས་གཏོང་བསྡད་མཁན་ཟེར་གི་རེད་བ། རི་ཕོར་མི་སི་ཊི་ལབ་ཡ། ད་དེ་འདྲའི་གི་ཤོག་ཁག་ཅིག་འདུག་ད་དེ་ཚོ་གི་ཡིན་ན་དེ་སྔོན་ཨི་རན་དང་ཁོ་གཉིས་བར་ལ་དམག་འཁྲུག་འགྲོ་བཞིན་པའི་སྐབས་སུ་ལས་དམིགས་བསལ་གྱི་ད་ཡིག་ཆ་ཅིག་ཨི་ཟི་རལ་གྱི་ལག་པ་ལ་སྤྲད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དེ་སྔོན་མ་ནས་བྱུང་རེད་དེ། དེ་རིང་གཞི་ནས་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནས་ཐོན་བསྡད་པའི་གི་དེ་འདྲ་རེད། ད་ངས་སྔོན་མ་ཞུས་པ་ནང་བཞིན་གྱི་གནས་ཚུལ་མང་པོ་ཅིག་དུས་ཐོག་ལ་ཏག་ཏག་མ་ཡོང་ནས་དེའི་ད་དགོས་པ་རྒྱུ་མཚན་མང་པོ་ཡོད་རེད། ཁ་ཤས་གསང་བ་བཤད་རྒྱུ་དང་དེ་འདྲ་གི་ཐོག་ནས་མང་པོ་ཡོད་ནི་ལས་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་ཨ་ནི་ད་ལྟ་གཞི་ནས་ཐོན་ཡོད་པའི་གི་དེ་འདྲ་རེད། དེ་ཡིན་ཙམ་པ་ད་དམིགས་བསལ་གྱི་ཨི་རན་གྱི་སྲིད་གཞུང་དེ་བསྐྱར་དུ་བཅོས་བསྒྱུར་ཟེར་ན་མི་འདུག་ཡང་ན་ད་ལྟ་གི་གཞུང་དེ་མགོ་རྟིང་སློག་ནས་གཞུང་གསར་པ་བཙུགས་རྒྱུ་དེ་འདྲ་དང་འབྲེལ་བའི་ཐོག་ནས་ཨ་ནི་ཨི་རན་ནང་ལོགས་ཀྱི་ད་ད་ལྟ་གི་སྲིད་གཞུང་ལ་ངོ་རྒོལ་ཟེར་ན་མི་འདུག་ཁ་གཏད་བཅག་བསྡད་མཁན་དེ་འདྲའི་ཤོག་ཁག་ ཅིག་གིས་ཨ་ནི་ཅིག་ཨི་ཟི་རལ་ལ་དམིགས་བསལ་གྱི་ཡི་གེ་སྤྲད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་རེད། ད་ཡི་གེ་ནང་ལོགས་ལ་ག་རེ་ཡོད་རེད་ཟེར་དུས་ཙམ་པ་ཨ་ནི་དམིགས་བསལ་གྱི་ད་ཆི་ཟེར་གི་རེད་གོ་ཅིག་ད་ལྟ་དཀོན་པོ་གི་ཨི་རན་གྱི་སྲིད་གཞུང་འདི་མགོ་རྟིང་སློག་ནས་ད་དེའི་གི་ཚབ་ལ་ཨི་རན་གྱི་སྲིད་གཞུང་གསར་པ་བཙུགས་རྒྱུ་ལ་དམིགས་བསལ་གྱི་ཁོ་རང་ཚོ་གིས་ད་ཅིག་ཆེས་མཐོའི་གི་མཚན་རྟགས་དེ་འདྲ་བརྒྱབ་ནས་ཡི་གེ་སྤྲད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ད་དེའི་གི་ཚབ་ལ་ཨ་ནི་དམིགས་བསལ་གྱི་ཨི་རན་གྱི་ད་ཆི་ཟེར་གི་རེད་གོ་ཁོ་རང་ཚོ་གི་བཅོས་བསྒྱུར་བྱེད་མཁན་གྱི་མི་འགོ་ཁྲིད་མང་པོ་ཅིག་གི་མིང་བཏོན་ནས་ད་དེ་ཚོ་རེད་དེ་ཨི་རན་གྱི་སྲིད་གཞུང་གསར་པ་སྐྱོང་མཁན་ཡིན་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཚོ་ནང་ནས་དཔེ་ཅིག་བཞག་ན་མོ་སི་ཏྲུ་ཧྥ་ཏཱ་ཇི་ཛ་དེ་ལོ་ཡ་དེ་འདྲ་ཅིག་འདུག་ད་ལྟ་ཁོ་རང་ཚོ་གི་བཅོས་བསྒྱུར་བྱེད་མཁན་གྱི་འགོ་ཁྲིད་དེ་ཚོ་ཡིན་ན་ད་དམིགས་བསལ་གྱི་བཅོས་བསྒྱུར་བྱས་ཚར་བའི་གི་རྗེས་ལ་ད་དམིགས་བསལ་གྱི་འགོ་ཁྲིད་མཁན་གཞུང་འཛིན་མཁན་ཟེར་གི་རེད་བ། དེ་འདྲ་ཅིག་ཡིན་པ་ད་དེ་འདྲ་གི་རིགས་མང་པོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་ལྟ་ཨི་རན་ནང་ལོགས་ལ་ཨ་ནི་ཅིག་ད་ཨ་མི་རི་ཀ་དང་ཆི་ཟེར་གི་རེད་ཨི་ཟི་རལ་གྱི་ཤེད་ཀྱི་ད་དམིགས་བསལ་གྱི་ཉེན་ཁ་ཙམ་མ་ཟད་པའི་གི་ནང་ལོགས་ལ་ཡིན་ན་སྔར་དང་མ་འདྲ་བ་གི་ད་དེ་འདྲ་གི་དམིགས་བསལ་གྱི་ལས་ཀ་ལྐོག་ཇུས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་འགྲོ་བཞིན་པ་མ་ཟད། དེའི་འདྲ་ཡིན་ན་ཨི་ཟི་རལ་དང་མཉམ་དུ་ལ་དམིགས་བསལ་གྱི་ལག་འབྲེལ་བྱས་ནས་ཨི་ཟི་རལ་གྱི་ཆེ་སྲིད་ད་ཆི་ཟེར་གི་རེད་གོ་ཨི་རན་ནང་གི་ད་ལྟ་གི་སྲིད་གཞུང་དེ་མགོ་རྟིང་སློག་པ་ཡིན་ན་ཨ་ནི་ཁོ་རང་ཚོ་གི་དེ་ལ་ལས་ཚབ་ཟེར་ན་མི་འདུག་གང་ལྟར་དེ་ཚོ་དེ་གྲ་སྒྲིག་ཨང་སང་ཡོད་པའི་གི་དེ་འདྲ་གི་ད་ལག་འབྲེལ་བྱེད་ཀྱི་ཡོད་པའི་གི་གནས་ཚུལ་ཅིག་ཡིན་དུས་དེ་ཨི་རན་ནང་ཁུལ་ལ་ཉེན་ཁ་ཧ་ཅང་ཆེན་པོ་ཡོང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ། ད་ང་ཚོ་ཚང་མ་ཤེས་གསལ་རེད། ཕྱི་དགྲ་དང་ནང་དགྲ་གཉིས་དེ་ནང་དགྲ་དེ་རྦད་དེ་ཞེད་སྣང་ཚ་བ་དེ་འདྲ་རེད་ནི་ལས་མི་རེད། ཕྱི་ད་ནང་དགྲ་མ་ཤེས་ན་ཕྱི་དོན་མི་འགྲོ་ཟེར་ཡ་གི་དེ་འདྲ་གི་ད་གནད་འགག་ཅིག་རེད་ནི་དུས་དེ་ཡང་ཨི་རན་ནང་ལོགས་ད་ཉེན་ཁ་དམིགས་བསལ་གྱི་གསར་པ་ཅིག་ཆགས་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ནས་གཞན་པ་གཅིག་དེ་ག་རེ་ཡིན་ཟེར་དུས་ཙང་ད་ཨི་རན་དང་ཨི་ཟི་རལ་གཉིས་དམིགས་བསལ་གྱི་མེ་འཕེན་མཚམས་འཇོག་བྱས་རེད་དེ། ད་ཁོ་གཉིས་དམིགས་བསལ་གྱི་ད་དྲ་རྒྱ་དང་དེ་ནས་དམིགས་བསལ་གྱི་གློག་ཀླད་དེ་འདྲ་གི་ཐོག་ནས་ད་ཕར་ཚུར་དྲག་རྒོལ་བྱེད་རེས་བྱས་ནས་ཨ་ནི་གནས་ཚུལ་དེ་ཚོ་རྐུ་མ་རྒྱག་རེས། ཡང་ན་གནས་ཚུལ་དེ་ཚོ་མེད་པ་བཟོ་ནས་ད་དེ་འདྲ་གི་ཉེན་ཁ་དམག་འཁྲུག་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་འགྲོ་བསྡད་པའི་གནས་ཚུལ་ཐོན་བསྡད་པས། ད་སྔོན་མ་ཨ་མི་རི་ཀ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཉིས་དེ་དམིགས་བསལ་གྱི་ཚོང་དམག་ཆེན་པོ་སྦྱོར་བ་Trade War ལོ་ཡ། ད་དེ་བཞིན་གྱི་ད་ལྟ་གི་ཨི་རན་དང་ཨི་ཟི་རལ་གཉིས་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་དྲ་རྒྱ་གི་དམག་འཁྲུག་ཆེན་པོ་Cyber War ལོ་གི་འདུག་ད་དེ་འདྲ་ཅིག་རྒྱག་བཞིན་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དམིགས་བསལ་གྱི་དེ་རིང་ཕྱི་ཟླ་7པའི་གི་ཚེས་པ་6ལ་གནས་ཚུལ་ཐོན་པ་ཞིག་པ་ཡིན་ན་ཨ་ནི་ཅིག་ཅི་ཟེར་གི་རེད་གོ་ད་ཨི་ཟི་རལ་གྱི་དམིགས་བསལ་གྱི་དྲ་རྒྱ་གི་འདི་འདྲའི་དམག་ཧ་ལས་པ་གི་ཆེན་པོ་ཅིག་ད་ཨི་རན་གྱི་དམིགས་བསལ་གྱི་དྲ་རྒྱ་ཁག་ལ་བརྒྱབ་ནས་དེ་ཚོ་གི་གནས་ཚུལ་མང་པོ་རྐུ་མ་ཤོར་རྒྱུ་དང་རྐུ་ལ་ཤོར་རྒྱུ་དང་གནས་ཚུལ་མང་པོ་མེད་པ་བཟོ་རྒྱུ་གི་དེ་འདྲ་གི་གནས་ཚུལ་ཆགས་ཡོད་པའི་གི་དེ་འདྲའི་གནས་ཚུལ་ཐོན་བསྡད་ཤག་དེ་འདྲ་ཡིན་ན་གཙོ་བོ་དམིགས་བསལ་གྱི་ད་སྲིད་གཞུང་གི་ལས་ཀ་བྱེད་ས་གི་དེ་འདྲ་གི་གནད་དོན་མང་པོ་ཅིག་ཡོད་རེད་བ། Infrastructure ལོ་ཡ་དེ་འདྲ་དང་ཨ་ནི་ཅིག་དམག་དོན་དང་འབྲེལ་བའི་གི་དྲ་རྒྱ་ཁག་རེད། དེ་བཞིན་གྱི་དམིགས་བསལ་གྱི་ནུས་པ་དང་དེ་འདྲ་དང་འབྲེལ་བའི་གི་ཐོག་ནས་ཟེར་གི་རེད་བ། ད་དེ་འདྲ་དང་འབྲེལ་བའི་གི་ཐོག་ནས་ཨ་ནི་རྐུ་མ་རྒྱབ་རྒྱུ་དང་དེ་ཚོ་ད་དྲ་རྒྱ་གི་ཐོག་ནས་རྩ་མེད་བཟོ་ནས་དེ་འདྲ་བྱེད་རྒྱུ་ཡོད་རེད་བ། ད་གང་ལྟར་དེ་འདྲ་གི་ཧ་ཅང་གི་ཤུགས་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཙམ་པ་ད་ལྟ་བར་དུ་བརྩིས་པ་ཡིན་ན་ཨ་ནི་ཅིག་ཨི་ཟི་རལ་གྱིས་ཨི་རན་གྱི་ཐོག་ལ་ཕར་རྒྱབ་རྒྱུ་དང་ཨི་རན་གྱིས་ཡིན་ན་དེ་བཞིན་གྱི་ཨི་ཟི་རལ་གྱི་ཐོག་ལ་དམིགས་བསལ་གྱི་དྲ་རྒྱ་གི་དམག་རྒྱག་གི་ཡོད་པའི་གི་གནས་ཚུལ་འདུག་དེ་ད་ལྟ་བར་དུ་ཨི་ཟི་རལ་གྱིས་རྒྱབ་རྒྱུ་དེ་མང་ཡོད་པ་དང་ཅིག་གྲངས་ཀ་ཆོད་སྡོམ་ཡིན་ན་ད་ལྟ་ཨི་རན་གྱི་སྙན་ཐོ་བཏོན་པ་ནས་བཤད་པ་ཡིན་ན་དྲ་རྒྱ་གི་དམག་འདྲ་ཡིན་ན་མི་འདྲ་བ་450ལྷག་ཙམ་ཅིག་ཁོ་རང་ཚོ་གི་ཐོག་ལ་བརྒྱབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་ཐོག་ནས་ད་ཁོ་གཉིས་བར་ལ་དམིགས་བསལ་གྱི་ད་དྲ་རྒྱ་གི་དམག་འཁྲུག་ཆེན་པོ་ཅིག་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་དེ་ནས་གནས་ཚུལ་གཉིས་པ་དེ་ཆེ་ཤོས་ཅིག་ཟེར་དུས་ཙམ་པ་ད་ཧ་མ་སི་དང་ཨི་ཟི་རལ་གཉིས་ཀའི་གནད་དོན་དེ་རེད། དེ་སྔོན་མ་ནས་ཞུས་པ་ནང་བཞིན་གྱི་ཧ་མ་སི་དང་ཨི་ཟི་རལ་གཉིས་བར་ལ་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་གྱིས་ཉི་མ་60རིང་ལ་ད་དམག་འཁྲུག་མཚམས་འཇོག་འོང་ཐབས་ཆེད་དུ་ཁོ་རང་གིས་དམིགས་བསལ་གྱི་གྲོས་འཆར་ཅིག་བཟོས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་དེ་སྔོན་ཡིན་ན་ཨི་ཟི་རལ་གྱིས་མོས་མཐུན་བྱས་ཡོད་པའི་གི་གནས་ཚུལ་རེད་དེ། ད་ཧ་མ་སི་གིས་ག་རེ་བྱས་ཡོད་མེད་གནས་ཚུལ་ཐོན་ལེ་མ་རེད། དེ་ཡིན་དུས་ཙམ་པ་ད་དེ་རིང་ཕྱི་ཟླ་7པའི་གི་ཚེས་པ་6ལ་ཧ་མ་སི་གིས་ད་དེ་ལ་དམིགས་བསལ་གྱི་ད་ཅིག་བཟང་བའི་ཆ་ནས་ལན་ཅིག་རྒྱག་ཡོད་པའི་གི་གནས་ཚུལ་རེད། ལན་དེ་ག་རེ་རེད་ཟེར་ན་ད་ཁོ་རང་ཚོ་གི་དམིགས་བསལ་གྱི་སྐུ་ཚབ་དེ་དང་ཕི་ནང་ནས་ཁ་ཊར་རྒྱལ་ཁབ་ཟེར་ཡ་དེ་ནང་ལ་འགྲོ་ནས་ཨ་ནི་སྐད་ཆ་དངོས་སུ་བཤད་རྒྱུ་གི་དེ་འདྲ་གི་གནས་ཚུལ་བྱུང་ཡོད་པའི་གི་གནས་ཚུལ་ཅིག་རེད་མ་གཏོགས་པའི་གི་ཨ་མི་རི་ཀ་གིས་བཏོན་པའི་གི་ཉི་མ་60རིང་གི་གྲོས་འཆར་དེར་ཡོངས་རྫོགས་ཨ་ནི་ཧ་མ་སི་གིས་ཁས་ལེན་ཡོད་པ་ཅིག་རྩ་བ་ཉིད་ནས་གནད་དོན་ཅིག་ཆགས་གི་མི་འདུག་དེ་ཡིན་ཙམ་པ་ད་ཨི་ཟི་རལ་གྱིས་ཡིན་ན་ཨ་ནི་ཅིག་དེ་སྔོན་ཁོ་རང་ཚོ་གི་སྐུ་ཚབ་དེ་ཁ་ཊར་རྒྱལ་ཁབ་ནང་གཏོང་གི་ཡོད་མ་རེད། དེ་ཡིན་ཙམ་པ་ད་དེ་འདྲའི་གི་རིམ་པ་འགྱུར་བ་འདྲ་ཅིག་སླེབས་ཡོང་དུས་ཨ་ནི་ཨི་ཟི་རལ་གྱིས་ད་གང་མགྱོགས་ཅི་མགྱོགས་ཀྱི་ཐོག་ནས་ཁ་ཊར་རྒྱལ་ཁབ་ནང་ལོགས་ལ་ཁོ་རང་ཚོ་གི་སྐུ་ཚབ་དེ་དངོས་སུ་ཕི་ནང་གཏོང་ནས་ཨ་ནི་ཁོ་གཉིས་བར་ལ་ད་ཐད་ཀར་མ་ཡིན་པ་གི་གྲོས་མོལ་ཟེར་གི་རེད་བ། Indirect Dialogue ལོ་ཡ་གང་ལྟར་དེ་འདྲ་དེ་དངོས་སུ་འགོ་བཙུགས་རྒྱུ་ཡིན་པའི་གི་གནས་ཚུལ་དེ་འདྲ་ཅིག་རེད་དེ་ཤག་ཡིན་པ་ཡིན་ནའི་ཨ་ནི་ཅིག་ཧ་མ་སི་གི་ད་ལྟ་ལྐོག་ཇུས་བཏིང་ཟེར་ན་མི་འདུག་ཁོ་རང་ཚོ་གི་འཆར་གཞི་གཞན་པ་ཅིག་ལ་ ད་ལྟ་ཨ་མི་རི་ཀ་གིས་བཏོན་པའི་གི་གྲོས་འཆར་འདི་བཟོ་བཅོས་བྱས་ནས་ཨ་ནི་དེ་ནང་ལོགས་ལ་ཁོ་རང་ཚོ་གི་ཆ་རྐྱེན་མང་པོ་ཅིག་བཙུགས་རྒྱུ་གི་དེ་འདྲའི་གི་གནད་དོན་ཐོན་བསྡད་ཤག་དེ་ཡིན་ཙམ་པ་ད་དེ་འདྲའི་རིགས་དེ་བྱུང་བ་ཡིན་ན་ཨ་ནི་དེ་ལ་ཨི་ཟི་རལ་གྱིས་ངོས་ལེན་རྩ་བ་ཉིད་ནས་བྱེད་གི་མེད་ཟེར་ཡ་གི་ཡིན་པ་ཡིན་ནའི་གནས་ཚུལ་ངོ་མ་ག་རེ་རེད་འདུག་ད་རེས་ལྟ་རྒྱུ་གི་ཆེད་དུ་ཨི་ཟི་རལ་གྱིས་ཁ་བྲལ་རྒྱལ་ཁབ་ནང་ཁོ་རང་ཚོ་སྐུ་ཚབ་ཏུ་གཏོང་རྒྱུ་ཡིན་ཟེར་ཡ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་འོ་ན་ཧ་མ་སི་གི་དམིགས་བསལ་གྱི་འཆར་གཞི་བཏོན་ཆ་རྐྱེན་བཏོན་སྲིད་པ་དེ་ག་རེ་རེད། ད་ལྟ་ཨ་མི་རི་ཀ་གི་གྲོས་འཆར་དེ་ཚོ་ཨ་ནི་ཅིག་ཁོང་ཚོ་ཁས་མི་ལེན་ནས་ཁོ་རང་ཚོ་གི་ད་གྲོས་འཆར་ཁ་ཤས་ཅིག་བཙུགས་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད། གྲོས་འཆར་དེ་ཚོ་ག་རེ་རེད་ཟེར་དུས་ཙམ་པ་ད་གྲོས་འཆར་གཙོ་བོ་གསུམ་འདྲ་ཞུས་ཡོད་ཡིན་ན། དང་པོ་དེ་གྷ་ཛ་ནང་ལོགས་རོགས་སྐྱོར་བྱེད་རྒྱུ་ཡོད་རེད་པ་དེ་རེད། ད་རོགས་སྐྱོར་དེ་འདྲ་ཡིན་ན་ད་ལྟ་ཨ་མི་རི་ཀ་དང་ཅི་ཟེར་གི་རེད་གོ། ཨི་ཟི་རལ་གཉིས་ཀྱིས་བཙུགས་པའི་གི་རོགས་སྐྱོར་གྱི་ཚན་པ་ཅིག་ཡོད་རེད། ད་དེ་གི་ཐོག་ནས་ཁོ་རང་ཚོ་ལ་ཅིག་ཁ་ལག་དེ་ཚོ་དང་འགྲེམས་སྤེལ་བྱེད་རྒྱུ་དེ་འདྲ་བྱས་ནི་རེད་དེ། ཡིན་པ་ཡིན་ནའི་དེ་འདྲ་གི་སྐབས་སུ་ལས་མི་བསད་པ་དང་རྨས་རྒྱུ་གི་དོན་རྐྱེན་ཧ་ཅང་ཆེན་པོ་བྱུང་ནི་རེད། དེ་ཙམ་པ་ད་དེ་འདྲའི་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀྱི་སྟངས་འཛིན་འོག་ནས་མ་ཡིན་པ་ད་དེ་སྔོན་ཨི་ཟི་རལ་གྱིས་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་གི་འཛམ་བུ་གླིང་གི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་མང་པོ་ཡོད་རེད་པ། ད་འགྲོ་བ་མིའི་གི་རོགས་སྐྱོར་ཚན་པ་དེ་ཚོ་ཚང་མ་བཀག་ཡོད་རེད་པ། དེ་ཙམ་པ་ད་དེ་ཚོ་དེ་སླར་གསོ་བྱས་ནས་འདི་ཚོ་ཚང་མ་ཨ་ནི་ད་ལྟ་ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཀྱི་ཚབ་ཏུ་ལས་ཕ་གི་ལ་ཡོང་ནས་ཨ་ནི་གྷ་ཛ་ནང་ལོགས་རོགས་སྐྱོར་ཚན་པ་བྱེད་དགོས་ཟེར་ཡ་དེ་གཅིག་རེད། དེ་ཤག་གཉིས་པ་དེ་འདྲ་ཡིན་ན་སྔོན་མ་ནས་ཁས་མ་ལེན་བསྡད་ཡ་གི་ད་ཨི་ཟི་རལ་གྱི་དམག་དཔུང་དེ་ཚོ་གྷ་ཛ་ནང་ལོགས་ཕྱིར་འཐེན་བྱེད་དགོས་ཟེར་ཡ་དེ་རེད་ནི་རེད། གསུམ་པ་དེ་འདྲ་ཡིན་ན་སྔོན་མ་ནས་ཨི་ཟི་རལ་གྱིས་ཁས་མ་ལེན་བསྡད་ཡ་གི་ཨ་ནི་དམག་འཁྲུག་དེ་འདྲ་ཡིན་ན་གཏན་འཇགས་ཀྱི་དམག་འཁྲུག་མཚམས་འཇོག་ཅིག་བྱེད་དགོས་མ་གཏོགས་ཨ་ནི་གནས་སྐབས་རིང་དེ་ཡོང་གི་མེད་ཟེར་ནས་དེ་བཤད་ཡོད་དེ། ད་དེ་འདྲ་བཤད་ཡོང་དུས་ཙམ་པ་དེའི་གི་རང་བཞིན་གྱི་ཌོ་ནལ་ཊམ་ཕུ་གིས་བཏོན་པའི་གི་ཆ་རྐྱེན་ཉི་མ་60་རིང་གི་དམག་འཁྲུག་མཚམས་འཇོག་དེ་ནུས་མེད་དུ་གཏོང་གི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། ཡིན་པ་ཡིན་ནའི་ད་ལྟ་ཁོ་རང་ཚོ་གི་དངོས་སུ་འདི་ཆ་རྐྱེན་བཏོན་རེད་ཟེར་བཤད་གི་ཡོད་མ་རེད་དེ། ཡིན་པ་ཡིན་ནའི་ཁོ་རང་ཚོ་གི་ད་ཁ་བྲལ་རྒྱལ་ཁབ་ནང་དངོས་སུ་འཚོགས་དགོས་རེད་པ། དེ་སྐབས་སུ་ལ་ཆ་རྐྱེན་བཏོན་རྒྱུ་བཏོན་སྲིད་པའི་གི་གནད་དོན་དེ་འདྲ་འདུག་ཟེར་ནས་སྐད་ཆ་དེ་འདྲ་ཅིག་བཤད་བསྡད་ཤག་དེ་ཡིན་ཙམ་པ་ད་ཕྱོགས་གཅིག་ནས་བཤད་ན་ཁོ་གཉིས་བར་ལ་སྐུ་ཚབ་ད་ཕ་གིར་གཏོང་རྒྱུ་གཉིས་ཀ་ཕྱོགས་གཉིས་ཀ་གི་ཁས་བླངས་ནས་ཕ་གིར་གཏོང་རྒྱུ་གནད་དོན་དེ་གི་ཐོག་ནས་བཟང་བའི་ཆ་འདྲ་ཅིག་རེད་འདུག་ལེ་རེད་དེ། ཡིན་པ་ཡིན་ནའི་ཁོ་གཉིས་བར་ལ་ད་ལྟ་ཅིག་ཆ་རྐྱེན་གྱི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཧ་མ་སི་གི་ཆ་རྐྱེན་དེ་ཚོ་ཡིན་ན་ད་ཨི་ཟི་རལ་གྱིས་ཁས་ལེན་མི་ཐུབ་པའི་གི་གནད་དོན་ཆེན་པོ་ཅིག་རེད་འདུག་ད་དེ་ཚོ་ཆ་རྐྱེན་དེ་ཚོ་དངོས་སུ་བཏོན་པ་ཡིན་ན་ཨ་ནི་ཅིག་ད་ཁོ་རང་གཉིས་བར་ལ་ཅིག་མེ་འཕེན་མཚམས་འཇོག་དེ་ཡོང་དཀའ་རྒྱུ་གི་ད་གང་ལྟར་དེ་འདྲའི་གི་ཅིག་གནད་དོན་ད་ཅི་ཟེར་གི་རེད་གོ། གནད་འགག་ཆེན་པོ། ཡང་ན་མགོ་རྙོག་པོ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་བསྡད་ཡོད་པའི་གི་གནས་ཚུལ་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལ་ཨ་ནི་ཧོ་ཐི་སི་གི་དེ་རིང་ཨ་ནི་ཅིག་ཨི་ཟི་རལ་གྱི་དམིགས་བསལ་གྱི་གྲོང་ཁྱེར་ཏེལ་ཨ་བི་ཧྥུ་ནང་ལོགས་ལ་འབར་མདེལ་ཅིག་གི་དྲག་རྒོལ་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དྲག་རྒོལ་བྱས་ནས་ཨི་ཟི་རལ་གྱི་དམིགས་བསལ་གྱི་གནམ་ཐང་དེ་ཚོ་ཡིན་ན་གནས་སྐབས་རིང་སྒོ་རྒྱག་དགོས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་འདྲ་ཡིན་ན་ཨ་ནི་གཙོ་བོ་དེ་ད་ཅི་ཟེར་གི་རེད་གོ། ཅིག་ཧོ་ཐི་སི་ལབ་རྒྱུ་དེ་གི་ད་ཁོ་རང་ཚོ་གྷ་ཛ་ནང་ལོགས་ད་ཅིག་འདི་ཨི་ཟི་རལ་གྱི་དཔུང་འཇུག་མུ་མཐུད་ནས་བྱེད་བསྡད་ཀྱི་ཡོད་རེད་པ། ད་ཁ་སང་དེ་རིང་ཡོད་ལ་མི་མང་པོ་ཞེ་པོ་ཅིག་བསད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་འདུག་བ། དེ་ཙམ་པ་ཨ་ནི་ཨི་ཟི་རལ་གྱི་ད་དམག་འཁྲུག་དེ་ཅི་ཟེར་གི་རེད་གོ། དྲག་རྒོལ་བྱེད་རྒྱུ་དེ་ཚོ་མཚམས་མ་བཞག་བར་དུ་ལས་ཨ་ནི་ཧོ་ཐི་སི་ཁོ་རང་ཚོ་གི་འབར་མདེལ་དེ་ཚོ་དྲག་རྒོལ་བྱེད་རྒྱུ་ཡིན་ཟེར་ཡ་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་ད་ཁ་ཅིག་གི་ལབ་ན་དེ་ཅི་ཟེར་གི་རེད་གོ། ཨི་ཟི་རལ་དང་ཧ་མ་སི་གཉིས་བར་གྱི་ཞི་འགྲིག་དེ་འདྲ་ཡིན་ན་ད་ཁ་ཙམ་ཅིག་རེད་མ་གཏོགས་པའི་དོན་དངོས་ཐོག་ནས་འོང་རྒྱུ་མེད་པ། ཨ་ནི་དམག་གི་རྒྱ་སྐྱེད་ཇེ་ཆེར་འགྲོ་རྒྱུ་ཉེན་ཁ་ཆེན་པོ་རེད་འདི་རེད་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་ད་ལྟ་ཡང་ཀློག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རེད། དེ་འདྲ་ཏན་ཏན་ཡོང་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།